༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལ་དྭགས་གཞུང་མང་གིས་དཔལ་རྔམ་གཟེངས་རྟགས་འདི་བཞིན་དད་དམ་གཡོ་བ་མེད་པའི་སྒོ་ནས་ཕུལ་བར་ཐུགས་རྗེ་ཆེ་ཞེས་བཀའ་གནང་བ། རྒྱ་ནག་གཞུང་གིས་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོར་ཉེས་ཆད་འགེལ་རྒྱུའི་ཐག་གཅོད་བྱས་ཤིང་། ཁོར་ཡུག་དང་དམག་དོན་སོགས་ཀྱི་ཐད་རྒྱ་ནག་གཞུང་གིས་ཨ་རི་དང་གྲོས་མོལ་འབྲེལ་ལམ་མཚམས་འཇོག་བྱས་འདུག། བཀའ་ཟུར་ཀིརྟི་རིན་པོ་ཆེའི་འཁྲུངས་སྐར་རན་པའི་མཚམས་འདིར་རྔ་པ་དང་མཛོད་དགེ་བཅས་སུ་རིན་པོ་ཆེའི་པར་རིས་བསྐུར་བ་སོགས་བྱེད་མི་ཆོག་པའི་དམ་དྲག་བཀོད་རྒྱ་བཏང་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་གཉིས་སུ་གནས་པའི་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ནི་བོད་རྒྱལ་ལོ་2149་བོད་ཟླ་དྲུག་པའི་ཚེས་9་དང་ཕྱི་ལོ་2022་ཕྱི་ཟླ་8་པའི་ཚེས་6་གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གནས་ཚུལ་ཁག་དབུ་འཛུགས་ཞུ་གི་ཡིན། ཕྱི་ཟླ་8་པའི་ཚེས་5་ཉིན་ལ་དྭགས་ཀྱི་དཔལ་རྔམ་དུས་སྟོན་གྱི་ཉིན། ལ་དྭགས་པ་གཞུང་མང་ཡོངས་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དཔལ་རྔམ་དུས་སྟོན་གྱི་གཟེངས་རྟགས་ཕུལ་ཡོད་པ་རེད། ལ་དྭགས་གླེ་རིག་འབྱུང་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན་བཀྲ་ཤིས་རྒྱལ་མཚན་ལགས་ཀྱིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལ་དྭགས་པ་ཡོངས་ནས་དད་གུས་གཡོ་བ་མེད་པའི་ཐོག་ནས་བྱ་དགའ་དེ་འབུལ་བ་ཞིག་ཡིན་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དགྱེས་བཞེས་གནང་བར་ཐུགས་རྗེ་ཆེ་ཞེས་ཞུས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ང་དེ་ཅིག་གཟེངས་རྟགས་ཁྱེད་རང་ཚོ་གསོལ་རས་གནང་ཞིག་འདུག་སུ་རེད། ཅིག་དངོས་གནས་རང་ཉིད་ཁྱེད་རང་ཚོས་དད་པ་དང་དམ་ཚིག་གཡོ་བ་མེད་པའི་ཐོག་ནས་ཨ་ནི་གཟེངས་རྟགས་འདུག་སུ་གནང་བ་རེད། ཐུགས་རྗེ་ཆེ་ཞུ་གི་ཡོད། དེ་རིང་ཕྱི་ཟླ་8་པའི་ཚེས་5་ཉིན་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་གོ་སྒྲིག་འོག་ལ་དྭགས་དཔལ་རྔམ་དུས་སྟོན་སྲུང་བརྩི་ཞུ་བའི་ཉིན་མོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལ་དྭགས་དཔལ་རྔམ་དུས་སྟོན་གྱི་གཟེངས་རྟགས་དེ་ཕུལ་གནང་སོང་། ལ་དྭགས་ཀྱི་དཔལ་རྔམ་དུས་སྟོན་སྲུང་བརྩི་ཞུ་བའི་ཉིན་མོར་སྐུ་མགྲོན་གཙོ་བོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ཞུས་ཀྱིས་མགོན་པོ་གང་ཉིད་ལ་ལ་དྭགས་དཔལ་རྔམ་དུས་སྟོན་གྱི་གཟེངས་རྟགས་དེ་ཕུལ་སྐབས། མགོན་པོ་གང་ཉིད་ནས་བོད་དང་ཧི་མ་ལ་ཡའི་བར་ཐུན་མོང་མ་ཡིན་པའི་འབྲེལ་བ་གཏིང་ཟབ་ཡོད་པ་དང་། ལ་དྭགས་ནང་དམིགས་བསལ་ཆོས་ལུགས་འཆམ་མཐུན་དང་མཐུན་སྒྲིལ་ཡོད་པར་བསྔགས་བརྗོད་གནང་སོང་། ལ་དྭགས་ལ་ཡང་ནི་དངོས་གནས་ཅིག་ཆོས་ལུགས་ཀྱི་མཐུན་སྒྲིལ་དེ་ཡག་པོ་ཞེ་དྲག་རེད་ཤག་དེ་ལ་དྭགས་ལ་ཡང་ཅིག་མོ་ཧ་མད་ཨ་ནི་ཁ་ཆེ་ཆོས་ལུགས་བྱེད་མཁན་གྱི་ཆོས་གྲོགས་མང་པོ་འདུག་ག་ཚང་མ་ལོ་མཐུན་པོ་བྱས་ཡོད་པ་འདི་ཞེ་དྲག་ཡག་པོ་རེད། འཛམ་བུ་གླིང་འདི་སྒང་ལ་ཡང་ཆོས་ལུགས་འདྲ་མི་འདྲ་འདི་གི་འདི་ལྟ་གྲུབ་འདྲ་མི་འདྲ་ཡོད་རེད། དེ་ཡིན་ནའི་ཆོས་ལུགས་ཚང་མ་ལོ་གི་སེམས་ཨ་ནི་བཟང་པོ་བྱེད་དགོས་རེད་ཟེར་ཡ་ཅིག་གི་མི་ལ་ཕན་སེམས་བྱེད་དགོས་རེད། ག་ཚོད་ཐུབ་ཐུབ་ཀྱི་མི་ལ་ཡང་ཕན་ཐོགས་བྱེད་དགོས་རེད་ཟེར་ཡ་ཅིག་ཆོས་ལུགས་ཚང་མས་གསུང་གི་ཡོད་རེད། བྱས་ཙང་ང་རང་ཚོ་ལ་དྭགས་ལ་དེ་ཨ་ནི་ཁྱེད་རང་ཚོ་མོ་ཧ་མད་དི་རྗེས་འབྲང་ཁྱེད་རང་ཚོ་ག་ལ་གང་འཚམ་འདུག་ཚང་མ་ལོ་ཐུགས་མཐུན་ཁྲིམས་གཙང་ཞེ་དྲག་ཡག་པོ་རེད་ཤག་ཡང་༸གོང་ས་མཆོག་གིས་དེང་སང་ལ་དྭགས་ཁུལ་དུ་དེ་སྔ་དང་བསྡུར་ན་སྔོ་ལྗང་གི་ཁོར་ཡུག་བཟང་དུ་ཕྱིན་ཡོད་པ་དང་། མུ་མཐུད་ཚང་མས་ཁོར་ཡུག་ལ་དོ་སྣང་གནང་རྒྱུ་གལ་ཆེན་ཡིན་སྐོར་བཀའ་སྩལ་གནང་སོང་། སྤྱིར་དཔལ་རྔམ་དུས་སྟོན་དེ་ལ་དྭགས་གཞུང་མང་ནས་ཆོས་སྲིད་གཉིས་ཀའི་ཐད་སྤྱི་ཚོགས་ལ་ཞབས་ཞུ་གནང་མཁན་ལ་འབུལ་སྲོལ་འདུག་ལ། ད་ལན་གཟེངས་རྟགས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་བ་ནི་ཁོང་གི་མཛད་པ་འཕྲིན་ལས་སུས་ཀྱང་བསྡུར་ཐབས་མེད་ན་ཡང་། མགོན་པོ་གང་ཉིད་ནས་ད་རེས་ཀྱི་གཟེངས་རྟགས་དེ་བཞེས་པ་ལ་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་སྡེ་དཔོན་བཀྲ་ཤིས་རྒྱལ་མཚན་ལགས་ཀྱིས། ལ་དྭགས་དུས་སྟོན་ནི་ཨི་ཨ་ཝར་ཌ་པོ་ཁེ་ཏེ་ན་ཨི་གཟེངས་རྟགས་ ང་ཚོ་དེ་རིང་དུས་སྟོན་གྱི་གཟེངས་རྟགས་དེ་རྩ་བའི་བླ་མའི་ཆེ་བ་དང་ཡོན་ཏན་ལ་བལྟས་ན་གཟེངས་རྟགས་དེ་ཆུང་ཆུང་ཞིག་རེད། རྩ་བའི་བླ་མའི་གཟེངས་རྟགས་དེ་བསྣམས་ཡོང་ངས་ཟེར་ནས་ཡང་མ་གཞི་ཆུང་དྲགས་པ་མིན་ནམ་ཟེར་ནས་ང་ཚོ་ཐེ་ཚོམ་གནང་ཡོད། འོན་ཀྱང་དེ་རིང་རྩ་བའི་བླ་མའི་གཟེངས་རྟགས་དེ་བསྣམས་པ་ལ་དུས་རྒྱུན་བཞིན་རྩ་བའི་བླ་མའི་བཀའ་དྲིན་རེད་བསམ་གྱི་འདུག་དེ་རིང་རྩ་བའི་བླ་མའི་གཟེངས་རྟགས་དེ་བཞེས་པ་ལ་ང་ཚོ་ལ་དྭགས་གཞུང་མང་ཚང་མས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཡང་ལ་དྭགས་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་འཇམ་ཚེ་རྣམ་རྒྱལ་ལགས་ཀྱིས་ད་ལན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དཔལ་རྔམ་དུས་སྟོན་འབུལ་རྒྱུ་བྱུང་བ་དེའི་བརྒྱུད་ལ་དྭགས་གཞུང་མང་ཡོངས་ཀྱི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་ཕྱི་ནང་གཉིས་ཀྱི་བོད་མི་རྣམས་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་གསུངས་གནང་སོང་། སྤྱིར་བཏང་བྱས་ན་ང་ཚོའི་ལོ་རྒྱུས་ནང་ལ་བོད་དང་བོད་ཆེན་མོ་ཟེར་ནས་གཉིས་བཤད་ཀྱི་ཡོད་རེད་དེ། བོད་ཆེན་མོའི་ཡ་གྱལ་སུ་རིག་གཞུང་གཅིག་པ། སྐད་ཡིག་གཅིག་པ། ཆོས་གཅིག་པ་ཡིན་པའི་ཁུངས་བྱས་ནས་ང་རང་ཚོའི་ཞེན་ཁོག་གི་སྐད་ཆ་གཅིག་པོ་མ་ཡིན་པ་ལྷག་བསམ་རྣམ་དག་གི་ཐོག་ནས་དེ་རིང་སྐུ་མདུན་ལ་ང་ཚོ་གིས་འདི་གཟེངས་རྟགས་ཕུལ་ཡས་ཀྱི་སྐབས་རག་པ་དེ་ཨ་ནི་སྐུ་མདུན་དང་བཅས་པའི་བོད་ཕྱི་ནང་གཉིས་ལ་བཞུགས་པའི་མི་མང་རྣམ་པ་ལྷན་རྒྱས་ལ་ལ་དྭགས་པ་ཡོངས་ཀྱི་ཚབ་ཞུས་ནས་ཐུགས་རྗེ་དང་བཀའ་དྲིན་ཤིན་ཏུ་ཆེ་ཆེ་ཞུ་གི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལ་དྭགས་དཔལ་རྔམ་དུས་སྟོན་གྱི་གཟེངས་རྟགས་ཕུལ་བར་ལ་དྭགས་ཡུལ་མི་ཡེ་ཤེས་དོན་གྲུབ་ལགས་ཀྱི་དགོངས་འཆར་ལ། ང་ཚོ་ལ་དྭགས་ཀྱི་ཐོག་ན་དེ་དཔེ་རྩ་བའི་བླ་མ་ལ་དེ་དཔེ་དཔལ་རྔམ་དུས་ཆེན་གྱི་མཚན་རྟགས་ཕུལ་ཡག་དེ་ངས་བསམ་པས་ན་ང་རང་བསམ་པ་ལ་དེ་ཡག་པོ་རེད་བསམ་གྱི་འདུག་ག་རེ་ཟེར་ན་འདི་ང་ཚོའི་ལ་དྭགས་ནང་ལ་དེ་ནས་ ཡིད་བཞིན་ནོར་བུ་ལ་དད་པ་གནང་དཔེ་བརྩི་བ་ཆེན་པོ་ཡོད་རེད་པ། དེ་བྱས་ཙང་དེ་ནས་ང་ཚོས་དད་པའི་ངང་ལ་འདི་ཕུལ་ཡག་མ་གཏོགས་མ་གཞི་འདི་ནོ་བེལ་པིས་པ་རའིཛ་གི་འགྲམ་ལ་འདི་ཁེལ་གི་མ་རེད་པ། ཡིན་ནའང་དེ་ནས་ང་ཚོས་མི་མང་གི་དད་པ་ནང་བཞིན་ལ་འདི་ཕུལ་བ་དེ་ངས་བསམ་པ་ན་འདི་ཡག་པོ་རེད་བསམ་གྱི་འདུག་སྤྱིར་ལ་དྭགས་དཔལ་རྔམ་དུས་སྟོན་ཟེར་བ་དེ་ལ་དྭགས་གཞུང་མང་ནས་ཕྱི་ལོ་2016་ནས་འགོ་འཛུགས་ཀྱིས་ལོ་ལྟར་སྲུང་བརྩི་ཞུ་སྲོལ་ཡོད་ཅིང་། དུས་སྟོན་དེ་དང་འབྲེལ་བའི་དམིགས་བསལ་གྱི་བརྗོད་གཞི་རེ་བདམས་ཀྱི་འདུག་པས། འདི་ལོའི་བརྗོད་གཞི་ནི་སེང་གེ་གཙང་པོ་ནི་ལ་དྭགས་ཀྱི་སྲོག་རྩ་ཡིན་ཞེས་པ་དེ་རེད་འདུག་གཞི་རྩའི་སེང་གེ་གཙང་པོ་འབྱུང་ཁུངས་ནི་བོད་ཡིན་པ་དང་། ལ་དྭགས་ཡུལ་མི་ཚོའི་འཚོ་བ་རྟེན་གཞི་གཙོ་བོ་ཞིག་རེད་འདུག་ལ་དྭགས་བརྒྱུད་སེང་གེ་གཙང་པོ་དེ་པ་ཀི་སི་ཐན་དང་ཨེ་ཤ་ཡའི་རྒྱལ་ཁབ་མང་པོ་ནང་རྒྱུག་གི་ཡོད་པ་རེད། དེ་དང་འབྲེལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལ་དྭགས་ས་གནས་སུ་ཞབས་སོར་ཐེངས་26་འཁོད་ཡོད་པ་དང་། མ་འོངས་སླར་ཡང་ཆིབས་བསྒྱུར་བསྐྱང་རྒྱུའི་ཐུགས་འདོད་ཡོད་སྐོར་དང་། རིང་མིན་ཕྱི་ཟླ་8་པའི་ཚེས་10་ཉིན་ལ་དྭགས་ལིང་ཤེད་དགོན་པའི་དབྱར་ཆོས་ཆེན་མོར་ཆིབས་བསྒྱུར་བསྐྱང་རྒྱུ་ཡིན་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སེང་གེ་གཙང་པོའི་གཡས་ཕྱོགས་ནས་སྙན་སྒྲོན་ཞུས། ལོ་ངོ་25་རྗེས་ཐེ་ཝན་ནང་འཚམས་གཟིགས་ཕེབས་མཁན་ཨ་མི་རི་ཀའི་དཔོན་རིགས་མཐོ་ཤོས་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་རེས་གཟའ་ལྷག་པའི་ཉིན་ཐེ་ཝན་གྱི་སྲིད་འཛིན་དང་གྲོས་ཚོགས་ཀྱི་འཐུས་མི་སོགས་དང་མཇལ་འཕྲད་གྲུབ་པའི་རྗེས། གཟའ་ལྷག་པའི་ཕྱི་དྲོ་ཐེ་ཝན་ནས་ཕེབས་ཐོན་གནང་ཡོད་པ་རེད། ཁོང་གིས་ཐེ་ཝན་གྱི་འཚམས་གཟིགས་ཀྱི་གནད་དོན་དེར་རྒྱ་ནག་གཞུང་གིས་མུ་མཐུད་ནས་ཁོང་ཁྲོ་ཆེན་པོ་བྱེད་བཞིན་འདུག་ལ། ཐེ་ཝན་གྱི་ཕྱོགས་སུ་དམིགས་ཏེ་མེ་ཤུགས་འཕུར་མདེལ་ངོ་མ་བེད་སྤྱོད་ཀྱིས་དམག་སྦྱོང་ཤུགས་ཆེ་བྱེད་བཞིན་ཡོད་པ་རེད། ཕྱི་ཟླ་8་པའི་ཚེས་3་རེས་གཟའ་ལྷག་པའི་སྔ་དྲོ་ཐེ་ཝན་སྲིད་འཛིན་ལས་ཁུངས་ནང་ལྕམ་ནེན་སི་པེ་ལོ་སི་མཆོག་གིས་ཐེ་ཝན་གྱི་སྲིད་འཛིན་ཚའེ་ཡིང་ཝེན་རྣམ་གཉིས་དང་མཇལ་འཕྲད་གནང་ཞིང་། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོས་ལོ་ངོ་40འི་སྔོན་ཨ་རི་ཡིས་ཐེ་ཝན་དང་དུས་རྟག་ཏུ་མཉམ་དུ་ལངས་པའི་ཁས་ལེན་དེ་བྱས་ཡོད་པ་རེད། དེ་རིང་ང་ཚོའི་སྐུ་ཚབ་ཚོགས་པ་ཐེ་ཝན་དུ་ཡོང་བ་འདི། ང་ཚོའི་ངོས་ནས་ཐེ་ཝན་བློས་གཏོང་མི་བྱེད་པའི་ཆོད་སེམས་བརྟན་པོ་ཡོད་པ་དེ་གསལ་སྟོན་བྱེད་ཆེད་ཡིན་པ་འགྲེལ་བརྗོད་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་བློ་བཟང་དགེ་ལེགས་ལགས་ཀྱིས་ཞིབ་ཕྲ་གཤམ་ལ་སྙན་སྒྲོན་གནང་གི་རེད། ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་གིས་སྣེ་ཁྲིད་པའི་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་དེ་བཞིན་སྤྱི་ཟླ་8་པའི་ཚེས་2་ཉིན་ཐའེ་ཝན་དུ་གཟིགས་སྐོར་ལ་ཕེབས་འབྱོར་བྱུང་འདུག་ཅིང་། འདི་ཚེས་3་ཉིན་གྱི་སྔ་དྲོ་ལྕམ་པེ་ལོ་སི་དང་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིན་ཝེན་རྣམ་གཉིས་མཇལ་མོལ་གནང་སྟེ། ལྕམ་པེ་ལོ་སི་མཆོག་གིས་ཐའེ་ཝན་ནི་འཛམ་གླིང་ནང་རང་དབང་ཆེ་ཤོས་གྲས་ཀྱི་སྤྱི་ཚོགས་ཤིག་ཡིན་པ་མ་ཟད། ཐའེ་ཝན་མི་མང་ནས་རང་ཉིད་ཀྱི་མངོན་འདོད་དང་རེ་བ། སྙིང་སྟོབས་བཅས་འཛམ་གླིང་ལ་སྟོན་ཐུབ་པ་བྱུང་ཡོད། ད་ལྟའི་དུས་འདིར་ཨ་མི་རི་ཀས་ཐའེ་ཝན་ལ་གདུང་སེམས་མཉམ་སྐྱེད་བྱ་རྒྱུ་ནི་འགག་རྩ་ཅན་དུ་གྱུར་ཡོད། དེང་གི་འཛམ་གླིང་ནང་དམངས་གཙོ་དང་མི་གཅིག་དབང་སྒྱུར་སྲིད་གཞུང་དབར་གདམ་ག་དང་འབྲེལ་བའི་གདོང་ཐུག་རིམ་པར་འབྱུང་བཞིན་ཡོད་པའི་ཁྲོད། ཨ་མི་རི་ཀས་ཐའེ་ཝན་ནང་དམངས་གཙོའི་ལམ་ལུགས་རྒྱུན་འཁྱོངས་ཡོང་ཆེད་ཆོད་སེམས་བརྟན་པོས་རྒྱབ་སྐྱོར་ཞུ་རྒྱུ་ཙམ་མ་ཟད། མཉམ་རུབ་ཀྱིས་ཐའེ་ཝན་བདེ་འཇགས་ཐོག་ཕྱག་ལས་གནང་རྒྱུ་ཡིན་པ་བརྗོད་འདུག་ཡང་སྐབས་དེར་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིན་ཝེན་གྱིས་འདི་ལོ་ར་ཤི་ཡ་ཡིས་ཡུཀ་རེན་ལ་བཙན་འཛུལ་བྱས་ཏེ། ཐའེ་ཝན་གྱི་བདེ་འཇགས་དེ་འཛམ་གླིང་སྤྱི་ཡོངས་ཀྱི་དོ་སྣང་བྱ་ཡུལ་ལྟེ་གནས་ཤིག་ཏུ་གྱུར་ཡོད། ནམ་ཞིག་ཐའེ་ཝན་ལ་གཞན་གྱིས་བཙན་འཛུལ་བྱས་པའི་སྐབས། ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་གནོད་སྐྱོན་ཚབས་ཆེན་ཕོག་ངེས་ཡིན་ཞེས་དང་། རྒྱ་ནག་གིས་དམག་གི་འཇིགས་སྐུལ་བྱེད་མིན་ལ་མ་ལྟོས་པར། ཐའེ་ཝན་གྱི་སྙིང་སྟོབས་ནི་ནམ་ཡང་ཉམས་པ་མེད། ང་ཚོས་མུ་མཐུད་ནས་ཐའེ་ཝན་གྱི་བདག་དབང་དང་དམངས་གཙོ་སོགས་སྲུང་སྐྱོབ་བྱེད་མུས་ཡིན་ཞིང་། ལྷག་པར་དུ་འཛམ་གླིང་དམངས་གཙོ་རྒྱལ་ཁབ་ཚང་མ་མཉམ་རུབ་ཀྱིས་དམངས་གཙོའི་རིན་ཐང་སྲུང་སྐྱོབ་བྱེད་པའི་རེ་བ་ཞུ་ཡི་ཡོད་ཅེས་དང་། མཐའ་མཇུག་ཏུ་ངས་ཐའེ་ཝན་མི་མང་ཡོངས་ཀྱི་ཚབ་ཞུས་ཏེ། ལྕམ་པེ་ལོ་སི་གཙོས་པའི་ཚང་མས་གཉན་འཕྲང་ཆེ་བའི་དུས་འདིར་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་གསུངས་འདུག་ལོ་ངོ་25འི་རྗེས་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ཐའེ་ཝན་དུ་ཕེབས་པ་འདི་ནི་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་ལམ་ཇེ་སྡུག་ཏུ་འགྲོ་བཞིན་པའི་དུས་སྐབས་འཁེལ་ཡོད་པ་རེད། ཡང་ཐའེ་ཝན་དུ་གནས་བཞུགས་ཐའེ་ཝན་གྱི་ཕྱི་འབྲེལ་ཐོག་ཉམས་ཞིབ་གནང་མཁན། Had an impact on how the world sees Taiwan. So ལྕམ་པེ་ལོ་སི་ཐེངས་འདིར་ཐའེ་ཝན་དུ་ཕེབས་འབྱོར་བྱུང་བ་དེ་ཡིས་རྒྱལ་སྤྱིའི་སྟེང་ཐའེ་ཝན་ལ་ལྟ་ཕྱོགས་ཐད་ཤུགས་རྐྱེན་ཆེན་པོ་སྤྲོད་ཡོད་པ་མ་ཟད། དེ་སྔོན་2021་ལོར་ཡུ་རོབ་གྲོས་ཚོགས་སྐུ་ཚབ་ཚོགས་ཆུང་ཐའེ་ཝན་དུ་གཟིགས་སྐོར་ཕེབས་པ་དེ་ཡིས་ཡུ་རོབ་ཁུལ་དུ་ཐའེ་ཝན་གྱི་གནད་དོན་ཐད་དམིགས་བསལ་དོ་སྣང་བྱེད་ཡུལ་ཞིག་ཏུ་གྱུར་ཡོད། ལྷག་པར་དུ་ཐའེ་ཝན་དེ་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་ཁོངས་སུ་ཞུགས་ཐུབ་པའི་ནུས་པ་དང་གྲ་སྒྲིག་ཡོད་པ་འཛམ་གླིང་མི་མང་ནས་མཁྱེན་གསལ་རེད། འོན་ཀྱང་ང་ཚོས་དངོས་ཡོད་གནས་ཚུལ་མཁྱེན་དགོས་པ་ཞིག་ནི། རྒྱ་ནག་གིས་ཞི་བདེ་རྒྱ་མཚོའི་མངའ་ཁུལ་དང་ཁྱིམ་མཚེས་ས་ཁུལ་ཁག་ཏུ་སོ་སོའི་ལྟ་སྤྱོད་དང་མཐུན་པའི་བྱ་སྤྱོད་རིགས་སྤེལ་མུས་ཡིན་པ་དེ་ཡིས་ཐའེ་ཝན་གྱི་ཞི་བདེ་དང་བདེ་འཇགས་ལ་ཤུགས་རྐྱེན་སྤྲོད་ངེས་ཡིན་ཞེས་འགྲེལ་བརྗོད་གནང་བྱུང་། ཉམས་ཞིབ་པ་སུ་ཛ་ཨ་ན་ཧྥ་རན་ཛི་ལགས་ནི་ད་ལྟའི་ཆར་ཐའེ་ཝན་ནང་རྟེན་གཞི་བྱས་པའི་ཏུང་ཧྭ་གཙུག་ལག་སློབ་ཆེན་གྱི་སློབ་དཔོན་ཡིན་འདུག་ཅིང་། དེ་སྔོན་ཡུ་རོབ་གྲོས་ཚོགས་ཀྱི་ཆབ་སྲིད་སློབ་སྟོན་པའི་ཐུགས་འགན་ཡང་བཞེས་མྱོང་ཡོད་འདུག་ཁོ་མོས་མུ་མཐུད་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན། I do not think that war is in the interest of Beijing. འཛམ་གླིང་ཡུལ་གྲུ་གཞན་ལྟར་ཐའེ་ཝན་མི་མང་ལ་ཡང་ཞི་བདེ་དང་བདེ་འཇགས་དགོས་ཀྱི་ཡོད། དེར་བརྟེན་ད་ལྟའི་གནད་དོན་དེའི་དབང་གིས་ཨ་རི་དང་རྒྱ་ནག་གཉིས་བར་དམག་རྒྱག་གི་རེད་དྲན་གྱི་མི་འདུག་ལ། རྒྱབ་མ་སྲིད་པ་ཞིག་རེད། དམག་འཁྲུག་ཟེར་བ་དེ་ཐའེ་ཝན་མང་ཚོགས་ལ་དེ་བས་འདོད་པ་མེད། འོན་ཀྱང་རྒྱ་ནག་ཕྱོགས་ནས་དམིགས་བཀར་དཔལ་འབྱོར་གྱི་སྟོབས་ཤུགས་དང་ཐབས་ཇུས་འདྲ་མིན་བརྒྱུད་ནས་ཐའེ་ཝན་ལ་མུ་མཐུད་གནོན་ཤུགས་སྤྲད་སྲིད་པ་ཞིག་རེད། མདོར་ན་ཨ་རི་དང་རྒྱ་ནག་གཉིས་ནས་གྲོས་མོལ་གྱི་ལམ་ནས་གནད་དོན་དེ་ཐག་གཅོད་ཡོང་བའི་རེ་བ་བྱེད་ཀྱི་ཡོད་ཅེས་འགྲེལ་བརྗོད་གནང་བྱུང་། རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་ནག་ཉམས་ཞིབ་ལྟེ་གནས་ཁང་གི་གཙོ་འཛིན་སྐུ་ཞབས་ཇ་ཡ་དེ་བ་ར་ན་དེ་ལགས་ཀྱིས། The interpretation of the One China policy in Washington and Beijing is also different. ལྕམ་པེ་ལོ་སི་ཐའེ་ཝན་དུ་འཚམས་གཟིགས་ཀྱི་གནད་དོན་དེ་རྣོ་ངར་ཅན་བཟོ་མཁན་རྒྱ་ནག་གཞུང་ཡིན་པ་མ་ཟད། ཐའེ་ཝན་དང་རྒྱ་ནག་སྐམ་ས་ཆེན་པོ་བར་གྱི་མཚོའི་ཁུལ་དུ་རྒྱ་ནག་གི་དམག་མིའི་གྲངས་འབོར་ཇེ་མང་དུ་བཏང་སྟེ། དམག་སྦྱོང་བྱེད་ཤུགས་ཆེ་རུ་བཏང་ཡོད། རྒྱ་ནག་གིས་རྒྱུན་དུ་རྒྱ་ནག་གཅིག་གི་སྲིད་བྱུས་ལ་འགྲེལ་བཤད་རྒྱབ་ཕྱོགས་དང་། ཨ་རི་ཡིས་དེ་ངོས་འཛིན་བྱེད་ཕྱོགས་གཉིས་བར་ཧེ་བག་ཆེན་པོ་ཡོད་པ་མ་ཟད། ད་རེས་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ཐའེ་ཝན་དུ་འཚམས་གཟིགས་སུ་ཕེབས་པ་དེ་ཡིས། ཨ་རིའི་ཕྱོགས་ནས་ཐའེ་ཝན་དེ་བཞིན་རང་བཙན་གྱི་ངོ་བོར་གནས་པའི་ས་ཁུལ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རྒྱ་ནག་ལ་བརྡ་ལན་སྤྲོད་ཡོད་ཅེས་འགྲེལ་བརྗོད་གནང་བྱུང་། རྒྱ་ནག་ཉམས་ཞིབ་ལྟེ་གནས་ཁང་གི་གཙོ་འཛིན་སྐུ་ཞབས་ཇ་ཡ་དེ་བ་ར་ན་དེ་ལགས་ནས། ཤར་ཨེ་ཤེ་ཡ་དང་རྒྱ་དཀར་ནག་གཉིས། དེ་བཞིན་བོད་བཅས་ཀྱི་འབྲེལ་ལམ་འཐབ་ཇུས་སྐོར་ལོ་ངོ་40་ལྷག་རིང་དབྱེ་ཞིབ་གནང་སྟེ། ད་བར་དེ་འདྲའི་གནད་དོན་སྐོར་དཔེ་དེབ་འགའ་ཞིག་བརྩམས་འདུག་པའི་ཁྲོད། དཔེ་དེབ་གསར་ཤོས་ཤིག་ནི། ཞི་ཅིན་ཕིང་གིས་སྣེ་ཁྲིད་པའི་རྒྱ་ནག་གི་དུས་སྐབས་གསུམ་པ་ཟེར་བ་དེ་ཡིན་འདུག་ཁོང་གིས་མུ་མཐུད་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་དོན། ད་རེས་ལྕམ་པེ་ལོ་སི་ཐའེ་ཝན་དུ་དངོས་སུ་གཟིགས་སྐོར་དུ་ཕེབས་འབྱོར་བྱུང་བ་དེའི་རྐྱེན་པས། འཛམ་གླིང་ནང་དམངས་གཙོ་དང་རང་དབང་། དྲང་བདེན། དེ་བཞིན་གུ་ཡངས་ཀྱི་བསམ་བློ་བཅས་ལ་དགའ་ཞེན་ཆེ་བའི་མི་སྣ་ཚོར་ཞི་ལྷོད་ཀྱི་ཁོར་ཡུག་ཞིག་ཀྱང་བསྐྲུན་ཡོད་ཅེས་འགྲེལ་བརྗོད་གནང་གི་འདུག་ད་རེས་ཐའེ་ཝན་དུ་ལྕམ་ནན་སི་པེ་ལོ་སི་ཕེབས་འབྱོར་དུ་བྱུང་བ་དེའི་རྐྱེན་གྱིས། རྒྱ་ནག་གཞུང་གིས་ཐའེ་ཝན་ལ་དཔལ་འབྱོར་གྱི་ཉེས་ཆད་བཏང་འདུག་པ་དེའི་ནང་། རྒྱ་ནག་གིས་ཐའེ་ཝན་ལ་རང་བྱུང་བྱེ་མ་ཕྱིར་གཏོང་བྱ་རྒྱུ་བཀག་སྡོམ་བྱས་འདུག་པ་མ་ཟད། ཐའེ་ཝན་ནས་ཤིང་ཏོག་རིགས་དང་ཉ་སོགས་རྒྱ་ནག་ཏུ་ནང་འདྲེན་བྱ་རྒྱུར་བཀག་སྡོམ་བྱས་འདུག་འོན་ཀྱང་། དེའི་ཐད་གསར་འགོད་པ་ཞིག་གིས་ལྕམ་པེ་ལོ་སི་མཆོག་ལ་རྒྱ་ནག་གིས་ཐའེ་ཝན་ལ་དཔལ་འབྱོར་གྱི་ཉེས་ཆད་བཏང་བ་དེ་ཡིས་ཁྱེད་ཉིད་ཀྱི་དགོངས་ཚུལ་ཇི་ཡོད་སྐོར་བཅར་འདྲི་ཞུས་སྐབས། སྤྱིར་རྒྱ་ནག་གིས་ལས་དོན་ཅི་འདྲ་ཞིག་སྤེལ་རུང་། རང་ཉིད་ཀྱི་ཁེ་ཕན་ཁོ་ནར་དམིགས་ཏེ་སྤེལ་གྱི་རེད། དེ་ལས་ལྡོག་སྟེ། ད་ལྟ་འགག་རྩའི་དུས་འདིར་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཚུད་པའི་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་བཅས་ནས་མ་འོངས་པར་ཐའེ་ཝན་དེ་བཞིན་ནུས་པ་ལྡན་པ་ཞིག་བསྐྲུན་རྒྱུའི་ཆེད། ད་ལྟ་ནས་དེའི་བདེ་འཇགས་སྲུང་སྐྱོབ་བྱ་རྒྱུའི་ཆོད་སེམས་བརྟན་པོ་ཡོད་ཅེས་ལན་འདེབས་གནང་འདུག་ཡང་གནད་དོན་དེའི་ཐད་རྒྱ་ནག་གི་ཕྱི་སྲིད་བློན་ཆེན་གྱིས། པེ་ལོ་སི་ཐའེ་ཝན་དུ་ཕེབས་པ་དེ་ཡིས་ཐའེ་ཝན་གྱི་བདེ་འཇགས་དང་ཞི་བདེ་སོགས་ལ་གནོད་སྐྱོན་ཚབས་ཆེན་བཏང་ཡོད་པ་མ་ཟད། རྒྱ་ནག་དང་ཨ་རི་གཉིས་ཀྱི་འབྲེལ་བ་ལ་ཡང་ཤུགས་རྐྱེན་སྤྲོད་ངེས་ཡིན་ལ། ལྷག་པར་དུ་རྒྱ་ནག་གི་བདག་དབང་དང་མངའ་ཁོངས་ལ་བརྡལ་བཤིག་བཏང་བར་ངོས་འཛིན་བྱེད་ཀྱི་ཡོད་པ་བརྗོད་འདུག་འོན་ཀྱང་། ཐའེ་ཝན་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས། རྒྱ་ནག་གཞུང་གིས་ལྕམ་པེ་ལོ་སི་ཐའེ་ཝན་དུ་མ་ཕེབས་གོང་མཚོ་ཁར་དམག་སྦྱོང་བྱས་པ་ལ་སོགས་པའི་སྡིགས་ར་བསྐུལ་བ་དེ་དག་ནི་འུད་ཤོབ་བཤད་པ་ཙམ་ལས། དོན་དངོས་ཐོག་ལྕམ་སྐུ་མཆོག་ཐའེ་ཝན་དུ་ཞི་བདེ་ངང་ཕེབས་འབྱོར་བྱུང་ཡོད་པ་འགྲེལ་བརྗོད་གནང་བྱུང་། དེ་འདྲ་དེ་ཡིན་དུས་རྒྱ་མི་གི་དཔེ་དེ་ཅིག་དམག་རྒྱག་གི་ཡིན། ཁོ་རང་གི་གནམ་གྲུའི་ནང་གཏོར་གི་ཡིན་ཟེར་ཡ་ཅིག་ད་ཁོང་སླེབས་པ་རེད། སླེབས་ཡ་དེ་གི་དེ་ནི་རྒྱ་ནག་གི་འབོ་ཤོག་འོ་ཤོག་བྱེད་བསྡད་མཁན་དེ་ལ་འགྲམ་ལྕག་ཡག་ཐག་ཆོད་ཅིག་བརྒྱབ་རེད། དེ་བ་ནང་བཞིན་གྱི་ཅིག་དམག་ཡོང་ཡ་སོ་ཞེ་པོ་སེམས་ཁྲལ་བྱེད་བསྡད་མཁན་དེ་ཚོ་གཏོང་སེམས་མཉམ་དེ་དེ་ཡིན། དེ་རིང་ཕེབས་པ་རེད། གཟི་བརྗིད་དང་བཅས་པ་ཕར་ལོག་ཚར་བ་རེད། དེ་ཡིན་དུས་ག་རེ་ཆགས་དགོས་ཟེར་ན། རང་དབང་དམངས་གཙོ་དེ་བ་ནང་བཞིན་གྱི་ཉམས་ཞན་སྟོབས་ཆུང་ལ་དེ་ནི་རྒྱབ་སྐྱོར་བྱེད་བསྡད་མཁན་དང་དྲང་བདེན་གྱི་རྒྱབ་སྐྱོར་བྱེད་མཁན་གྱི་རྒྱལ་ཁབ་ཅིག་ཡིན་པ་དང་། ཧམ་པ་འབོ་ཤོག་བཤད་མཁན་དེ་ཚོ་ལ་ཕམ་ཉེས་ཅིག་ཡིན་པ་དེ། དེ་དཔེ་དེ་དབྱེ་འབྱེད་དེ་གསལ་པོ་ཞེ་པོ་ཅིག་བྱུང་བ་རེད་དེ་རིང་། ད་དུང་ཐའེ་ཝན་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་དང་ལྕམ་པེ་ལོ་སི་རྣམ་གཉིས་དབར་མཇལ་འཕྲད་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་དོན་སྐོར་གླེང་སློང་བྱུང་འདུག་ཡང་ཐའེ་ཝན་གནས་བཞུགས་བོད་དོན་ལས་འགུལ་བ་བཀྲ་ཤིས་ཚེ་རིང་ལགས་ཀྱིས། ལྕམ་པེ་ལོ་སི་མཆོག་ཐའེ་ཝན་དུ་ཕེབས་པའི་སྐབས། གཞི་རྩའི་ཐའེ་ཝན་མང་ཚོགས་ནས་དགའ་སྣང་ལྡན་པའི་ངང་སྣེ་ལེན་གཟབ་རྒྱས་ཞུས་ཡོད་ཀྱང་། ཕྱོགས་གཞན་ཞིག་ནས་རྒྱ་ནག་གཞུང་གིས་དངུལ་སྤྲོད་དེ་མངགས་གཏོང་བྱས་པའི་མི་སྣ་འགའ་ཡིས་ངོ་རྒོལ་ཡང་བྱས་ཡོད་པ་འགྲེལ་བརྗོད་གནང་བྱུང་། ཨ་ནི་དངོས་གནས་རྒྱ་ནག་གིས་ཡང་དངུལ་སྤྲད་བཞག་པའི་གི་མི་རེད། ད་ཁོ་རང་ཚོ་ཐབས་སྡུག་ཞུས་པ་ཡིན་ན། ད་ངེད་ཀྱིས་བཤད་བསྡད་ན་ཏག་ཏག་འགྲིག་གི་ཡོད་ན་གང་ཞིག་ག་རེ་བྱུང་། ང་བོད་པ་ཞིག་ཡིན་པ་སོང་ཙང་། རྒྱ་ནག་གིས་རྒྱབ་སྐྱོར་གྱི་ངོ་རྒོལ་གནང་བསྡད་མཁན་ཤུགས་ཆེ་ཞིག་དངུལ་རང་ལ་བལྟས་བྱས་ཁོ་རང་ཚོ་འཕྲལ་སེལ་ཆུ་ཚོད་ཁ་ཤས་ཤིག་གནང་དགོས་ཀྱི་འདུག་ན། ཨ་ནི་ཕེབས་འགྲོ་གི་འདུག་མ་གཏོགས་ཅིག་དངོས་གནས་ཁོ་རང་ཚོ་དོ་བདག་རང་གིས་ཅིག་བསམ་བློ་བཏང་བྱས་ཕེབས་བཞག་པ་ཡིན་ན་ངེས་ཤུགས་ཆེ་མི་འདུག་དགུང་གྲངས་82་ལ་ཕེབས་པའི་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་ནི་ལོ་ངོ་30་ལྷག་རིང་བོད་དོན་ཐད་ཚད་མཐོའི་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཧ་ཅང་གི་ཐུགས་ཉེ་པོ་ཡོད་མཁན་ཞིག་ཀྱང་ཡིན་པ་རེད། ལྕམ་པེ་ལོ་སི་མཆོག་དེ་སྔོན་གྲོས་ཚོགས་ཀྱི་ཚོགས་གཙོ་ཐེངས་དང་པོ་གནང་སྐབས་ཏེ། ཕྱི་ལོ་2008་ལོར་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་གནང་ཞིང་། སྐབས་དེ་དུས་བོད་ས་ཁྱོན་ཡོངས་སུ་ས་བྱི་ཞི་རྒོལ་ཆེན་མོའི་ལས་འགུལ་སྤེལ་བཞིན་པའི་ཐོག་རྒྱ་ནག་གཞུང་གིས་གདུག་རྩུབ་ཆེན་པོས་བོད་མི་མང་པོ་དམར་གསོད་དང་འཛིན་བཟུང་བཙོན་འཇུག་བྱས་པའི་དུས་སྐབས་དང་འཁེལ་ཡོད་པ་རེད། དེའི་རྗེས་ཕྱི་ལོ་2017་ལོར་ཨ་རིའི་གྲོས་ཚོགས་འོག་མའི་ཁ་གཏད་ཚོགས་པའི་དབུ་ཁྲིད་གནང་པའི་སྐབས། ཨ་རིའི་སྲིད་དོན་ཚོགས་པ་གཉིས་ཀྱི་འཐུས་མི་ལས་གྲུབ་པའི་གྲོས་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་ཞིག་སྣེ་ཁྲིད་གནང་སྟེ། སླར་ཡང་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་གནང་ཡོད་པ་རེད། ཡང་ཕྱི་ལོ་2015་ལོར་བོད་ཀྱི་རྒྱལ་ས་ལྷ་སར་ཆེད་ཕེབས་གནང་སྟེ། རྒྱ་ནག་གཞུང་གིས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་དང་བཅས་པར་འཆར་གཞི་ལྡན་པའི་ཐོག་ནས་རྩ་མེད་གཏོང་ཐབས་བྱེད་བཞིན་ཡོད་པ་ཡང་ཡང་གསུངས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་སྒྲོན་ཡིན། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ཐེ་ཝན་ནས་ཕེབས་ཐོན་རྗེས། རྒྱ་ནག་གིས་ཐེ་ཝན་མཚོ་གླིང་གི་ཉེ་འགྲམ་དུ་དམག་སྦྱོང་བྱེད་ཅིང་། རྒྱ་ནག་གཞུང་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས་ཕྱི་ཟླ་8་པའི་ཚེས་5་ཉིན་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་ཏེ། རྒྱ་ནག་གཞུང་གི་ངོ་རྒོལ་དང་སེམས་འཚབ་རྣམ་འགྱུར་བསྟན་པར་བརྩི་འཇོག་མ་བྱས་པར། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ནེན་སི་པེ་ལོ་སི་ཡིས་ཨུ་ཚུགས་བྱས་ཏེ་ཐེ་ཝན་ལ་བསྐྱོད་པ་འདི་ནི། རྒྱ་ནག་གི་ནང་སྲིད་གནད་དོན་ལ་ཐེ་བྱུས་བྱས་པ་ཞིག་རེད་ཅེས་སྐྱོན་བརྗོད་བྱས་འདུག་རྒྱ་ནག་གཞུང་གིས་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་གཙོ་ནེན་སི་པེ་ལོ་སི་མཆོག་དང་། ཟློས་གཅིག་ནང་མི་ཚོར་རྒྱ་ནག་གི་ཁྲིམས་ལུགས་གཞིར་བཟུང་བཀག་སྡོམ་གྱི་ཉེས་ཆད་བཀལ་རྒྱུའི་ཐག་གཅོད་བྱས་པ་ཡིན་ཞེས་ཀྱང་གསལ་བསྒྲགས་བྱས་ཡོད། དེ་ཡིས་མ་ཚད། རྒྱ་ནག་གཞུང་གིས་ནེན་སི་པེ་ལོ་སི་མཆོག་གི་ཐེ་ཝན་འཚམས་གཟིགས་ལ་སྐྱོན་བརྗོད་ཡ་ལན་བསྟུད་མར་བྱས་པའི་ཁྲོད། ཨ་མི་རི་ཀ་དང་མཉམ་དུ་གོ་ལའི་གནམ་གཤིས་དང་འབྲེལ་བའི་གྲོས་མོལ་གནང་རྒྱུ་དེ་ཕྱིར་བཤོལ་བྱེད་རྒྱུ་མ་ཟད། དེའི་ཁྲོད་མ་འོངས་རྒྱ་ནག་དང་ཨ་མི་རི་ཀའི་རྒྱལ་སྲུང་འགོ་ཁྲིད་ཚོའི་དབར་ཚོགས་འདུ་དང་ཁ་པར་ཐོག་ནས་འབྲེལ་གཏུག་བྱེད་རྒྱུ་མིན་ཞིང་། ལོ་འཁོར་མཚོ་དམག་གི་ཚོགས་འདུ་འཚོགས་རྒྱུ་ཕྱིར་འཐེན་བྱས་པ་སོགས་ཨ་མི་རི་ཀ་དང་མཉམ་དུ་འབྲེལ་ལམ་ཁག་སྡུག་ཏུ་འགྲོ་རྒྱུ་ཡིན་པ་བརྗོད་ཡོད་པ་རེད། ལྕམ་ནེན་སི་པེ་ལོ་སི་མཆོག་གིས་ཨེ་ཤི་ཡའི་གླིང་ཕྲན་གྱི་ཕྱོགས་བསྐྱོད་འཚམས་གཟིགས་འདིའི་ཁྲོད་སིང་ག་པུར་དང་མ་ལེ་ཤི་ཡ། ཐེ་ཝན། ལྷོ་ཀོ་རི་ཡ་བཅས་སུ་ཕྱོགས་ཕེབས་ལེགས་གྲུབ་ཀྱིས་རེས་གཟའ་པ་སངས་ཉིན་ཉི་ཧོང་དུ་འཚམས་གཟིགས་གནང་བའི་སྐབས་ཐེ་ཝན་ལ་བསྔགས་བརྗོད་གནང་ཞིང་། ཨ་མི་རི་ཀས་ཐེ་ཝན་ལ་གདུང་སེམས་མཉམ་སྐྱེད་གནང་རྒྱུའི་ཁས་ལེན་ཡོད་པ་གསུངས་པ་དང་སྦྲགས། ད་རེས་ཨེ་ཤི་ཡ་ནང་དུ་འཚམས་གཟིགས་སྐོར་སྐྱོད་གནང་བ་འདི་ནི་རྒྱལ་ཁབ་འདི་དག་གི་གནས་བབ་ལ་བཅོས་བསྒྱུར་གཏོང་བའི་ཆེད་དུ་དམིགས་པ་ཞིག་མིན་པ་གསལ་བཤད་གནང་ཡོད་པ་རེད། རྒྱ་གར་དང་བལ་ཡུལ་ནང་བཙན་བྱོལ་བོད་མིའི་མི་འབོར་གྲངས་བཤེར་ཐེངས་བཞི་པའི་ལས་དོན་གཉེར་ཟིན་པ་དང་། གྲངས་ཐོ་འདི་གཞིར་བཟུང་བྱས་ན། རྒྱ་གར་དང་བལ་ཡུལ་ནང་དུ་གནས་སྡོད་བྱེད་མཁན་བོད་མི་65700་ཙམ་བྱུང་ཡོད་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། གནས་ཚུལ་རྒྱས་པ་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྐབས་16་པའི་བཀའ་ཤག་ནས་བཙན་བྱོལ་བོད་མིའི་གནས་སྟངས་དང་ལྷག་པར་དུ་རྒྱ་བལ་འབྲུག་གསུམ་ལ་རྟེན་གཞི་བྱས་པའི་བོད་མིའི་གཞིས་ཆགས་ཁག་ཡར་རྒྱས་རྒྱུན་གནས་ཡོང་ཐབས་ཆེད་མི་འབོར་དང་དཔལ་འབྱོར། ཤེས་ཡོན། འཕྲོད་བསྟེན་སོགས་ཀྱི་གནས་ཚུལ་ཞིབ་ཕྲ་དགོས་གལ་ཆེ་བ་གཟིགས་ཏེ། བཙན་བྱོལ་བོད་མིའི་མི་འབོར་ཞིབ་བཤེར་ཐེངས་བཞི་པ་དེ་བཞིན་འདི་ལོ་སྤྱི་ཟླ་7་པའི་ནང་དངོས་སུ་འགོ་འཛུགས་གནང་སྟེ་ཉེ་ལམ་མཇུག་སྒྲིལ་གནང་ཡོད་ཀྱང་། མང་ཚོགས་ཁྲོད་ད་དུང་འགེངས་ཤོག་མ་སྤྲོད་པར་ཆད་ལྷག་བྱུང་རིགས་ཡོད་ན་སོ་སོའི་ཁྱབ་ཁོངས་ཀྱི་ས་གནས་འགོ་འཛིན་ལ་ཕུལ་ན་འགྲིག་གི་ཡོད་འདུག། འདི་ལོར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གི་བཀའ་ཤག་ནས་མི་འབོར་ཞིབ་བཤེར་ཐེངས་བཞི་པ་དེ་བཞིན་གནང་སྟེ། རྒྱ་གར་དང་བལ་ཡུལ་ནང་བཙན་བྱོལ་བོད་མིའི་གྲངས་འབོར་65700་ལྷག་ཐོན་ཡོད་པ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་དྲུང་འཕར་ཟླ་བ་ཚུལ་ཁྲིམས་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། མི་འབོར་ད་ལྟ་གྲངས་བཤེར་བྱས་ནས་ཁ་སང་ཏ་རིག་18་ལ་ཡ་འདུག་སེ་གནང་ཡོད་རེད། ཉིན་ཞག་དུས་གཅིག་གི་ཐོག་ནས་འདུག་སེ་གནང་ཡོད་རེད། དེ་ཙམ་པ་དེ་གི་ཉིན་མོ་དེ་གནང་བའི་སྐབས་སུ་ལ་ད་ལྟ་བར་དུ་ང་ཚོ་འབྱོར་བསྡད་པ་དེ་65740་ཅིག་འདུག་སེ་འབྱོར་བསྡད་ཤག། འདིའི་ནང་ནས་ས་གནས་ཁ་ཤས་ཅིག་ད་ལྟ་ཡང་འབྱོར་མ་སོང་། ཨ་ནི་བལ་ཡུལ་ནང་ནས་ད་ལྟ་ཅིག་ས་ཁུལ་གཅིག་གི་འབྱོར་མ་སོང་། ད་ག་ནང་བཞིན་འབྲུག་ནས་ད་ལྟ་འབྱོར་མ་སོང་། དེ་ནང་བཞིན་གྱི་ད་ལྟ་རྒྱ་གར་ནང་ད་ཕལ་ཆེར་ཆ་ཚང་འདྲ་བོ་ཞིག་འབྱོར་སོང་། སྤྱིར་མི་འབོར་ཞིབ་བཤེར་ཟེར་བ་དེ་རྒྱལ་ཁབ་མང་ཆེ་བས་ལོ་10་རེའི་ནང་ཐེངས་རེ་གནང་སྲོལ་ཡོད་པ་དང་། བཙན་བྱོལ་བོད་གཞུང་ལྟ་བུ་མཚོན་ན་ཕྱི་ལོ་1998་ལོ་ཡི་ནང་མི་འབོར་ཞིབ་བཤེར་ཐེངས་དང་པོ་དེ་བྱས་ཡོད་པ་དང་། ཐེངས་གཉིས་པ་དེ་ཕྱི་ལོ་2008་ལོར་བྱས་ཡོད་ཅིང་། ཐེངས་གསུམ་པ་དེ་2018་ལོར་བྱས་ཡོད་པ་རེད། འོན་ཀྱང་ད་རེས་ཐེངས་བཞི་པ་དེ་ལོ་བཞི་ཡི་རྗེས་སུ་བྱས་ཏེ། མི་འབོར་ཞིབ་བཤེར་གྱི་འགེངས་ཤོག་ཧ་ཅང་གི་སྟབས་བདེ་པོ་བཟོས་ཡོད་ན་ཡང་། འགེངས་ཤོག་ནང་ཆོས་ལུགས་ཁྱབ་ཁོངས་སྐོར་གྱི་གནད་དོན་ཐོག་མང་ཚོགས་ཁྲོད་ཕྲན་བུ་གླེང་སློང་བྱུང་ཡོད་འདུག། ཆོས་ལུགས་བྲིས་སྟངས་ཐོག་ནས་ཏོག་ཙམ་ཡང་མི་མང་ནང་ནས་ཡང་ཅིག་ག་ལོ་ད་ཅིག་འདོད་པ་མ་ཁེངས་པ་འདྲ་བོ་ཅིག་དེ་འདྲ་ཅིག་བྱུང་སོང་། ཁ་ཤས་ཆོས་ལུགས་ད་མེད་ཟེར་ནས་ཅིག་རིས་མེད་ཡིན་ལབ་མཁན་དེ་འདྲ་བྱུང་སོང་། དེ་གའི་དེ་ལས་ང་ཚོ་འགྲེལ་བཤད་ག་རེ་རྒྱག་དགོས་རེད་ཟེར་ན། མ་འོངས་པ་ད་ང་ཚོ་བཅའ་ཁྲིམས་དེ་འགྱུར་བ་ཕྱིན་བྱས་ནས། ཨ་ནི་ཅིག་གི་ད་ལྟ་བཀའ་ཤག་སྐབས་16་པའི་དགོངས་གཞི་ནང་བཞིན་མ་འོངས་པ་ད་ཅིག་གི་སེར་སྐྱ་ཕོ་མོ་དབྱེ་བ་མེད་པ་བྱས། ཨ་ནི་ཅིག་གི་འོས་གྲངས་12་12་དུ་སུ་འོས་ཤོག་བླུག་ཡས་ཀྱི་དེ་འདྲའི་གི་ཐོབ་ཐང་དེ་འདྲའི་ཅིག་གི་ཐོབ་པ་ཡིན་ན། སྐབས་དེ་དུས་སོ་སོའི་ཆོས་ལུགས་ཀྱི་གཅིག་ནང་ལ་ཡང་འོས་ཤོག་བླུག་དགོས་ཀྱི་རེད་པ། དེ་དུས་ཙམ་པ་རིས་མེད་དེ་འགྲོ་ས་ཡོད་མ་རེད་པ། དེ་དུས་ཙམ་དེ་འདྲའི་གི་དཀའ་ངལ་འཕྲད་ཀྱི་རེད་ཟེར་ནས་ལམ་སྟོན་བྱས་ཡིན། ཡིན་པ་ཡིན་ན་ཁ་ཤས་རྩ་བ་ཉིད་ད་ཅིག་ང་ཚོ་ད་ལྟའི་ཆ་ལ་ཡང་ཆོས་ལུགས་ང་ཚོ་ཅིག་ཧ་གོ་གི་མེད་ལབ་མཁན་དེ་འདྲའི་མང་པོ་འདུག། དེ་ཚོ་ཡིན་ན་ད་ལྟ་སྟོང་པ་བཞག་ཤོག་ཟེར་ནས་ལམ་སྟོན་བྱས་བྱས་ནས་ད་ལྟ་མང་པོ་ཅིག་གིས་སྟོང་པ་བཞག་ཡོད་རེད། ང་ཚོ་མང་པོ་ཅིག་གིས་ད་རིས་མེད་ཡིན་ཟེར་ནས་བྲིས་ཡོད་རེད། ཡིན་པ་ཡིན་ན་ང་ཚོ་ད་ལྟ་ཌེ་ཊ་བེ་སི་ནང་ལ་ཡང་རིས་མེད་དེ་བཀོད་ས་ཡོད་མ་རེད། དེ་སྔ་དང་བསྡུར་ན་རྒྱ་བལ་འབྲུག་གསུམ་ནང་བཙན་བྱོལ་བོད་མིའི་གྲངས་འབོར་ཧ་ཅང་གི་ཉུང་དུ་ཕྱིན་ཡོད་པ་རེད། དེ་ཡང་མི་འབོར་ཞིབ་བཤེར་དང་པོའི་སྐབས་བོད་མིའི་གྲངས་འབོར་ཆིག་འབུམ་3་ཁྲི་ཙམ་ཐོན་ཡོད་པ་དང་། གཉིས་པའི་སྐབས་བོད་མིའི་གྲངས་འབོར་101915། དེ་བཞིན་མི་འབོར་ཞིབ་བཤེར་ཐེངས་གསུམ་པའི་སྐབས་བོད་མིའི་གྲངས་འབོར་75639་ཐོན་འདུག། དེར་བརྟེན་1998་ནས་བཟུང་2018་བར་འདས་པའི་ལོ་ངོ་20་ཡི་ནང་རྒྱ་བལ་འབྲུག་གསུམ་ནང་བོད་མིའི་གྲངས་འབོར་54334་ཙམ་ཉུང་དུ་ཕྱིན་འདུག་པ་དང་། 2018་ནས་2022་བར་འདས་པའི་ལོ་བཞིའི་ནང་རྒྱ་གར་དང་བལ་ཡུལ་ནང་བོད་མིའི་གྲངས་འབོར་9939་ཙམ་ཉུང་དུ་ཕྱིན་འདུག། འོན་ཀྱང་ད་ལྟའི་ཆར་འབྲུག་རྒྱལ་ཁབ་ནང་གནས་བཞུགས་བོད་མིའི་གྲངས་འབོར་ད་དུང་འབྱོར་མེད་པ་ནང་སྲིད་དྲུང་འཕར་གྱིས་འགྲེལ་བརྗོད་གནང་བྱུང་། ཡང་དེ་སྔོན་2020ལོར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཀའ་ཤག་ནས་རྒྱ་བལ་འབྲུག་གསུམ་གྱི་ཕྱི་ལོགས་སུ་གནས་པའི་བཙན་བྱོལ་བོད་མིའི་སྤྱི་ཚོགས་སྐོར་ཉམས་ཞིབ་ཀྱི་སྙན་ཐོ་ཞིག་བཏོན་འདུག་པ་དེའི་ནང་། 2009ལོའི་ནང་ཡུ་རོབ་ཁུལ་དུ་གནས་སྡོད་བོད་མིའི་གྲངས་འབོར་5585དང་། 2020ལོའི་ནང་24172ལ་འཕར་འདུག་ཅིང་། མདོར་ན་ཡུ་རོབ་ཁུལ་དུ་2009ནས་བཟུང་2020བར་འདས་པའི་ལོ་ངོ་11ནང་བོད་མིའི་གྲངས་འབོར་108587འཕར་ཡོད་པ་འཁོད་འདུག། ཐེངས་འདིའི་མི་འབོར་ཞིབ་བཤེར་སྐབས་རྒྱ་གར་ནང་བོད་མིའི་ས་གནས་འགོ་འཛིན་རྣམ་པས་ཐུགས་འགན་བཞེས་པའི་སྒོ་ནས་2020ལོའི་མི་འབོར་ཞིབ་བཤེར་བྱས་འདུག་ཅིང་། རྡ་ས་ས་གནས་འགོ་འཛིན་དཀོན་མཆོག་མིག་དམར་ལགས་ཀྱིས། ད་ལྟའི་ཆར་རྡ་སའི་ས་གནས་འགོ་འཛིན་ཁྱབ་ཁོངས་ཀྱི་མི་འབོར་ཞིབ་བཤེར་ནང་ཁྱོན་བོད་མི་གྲངས་6600ལྷག་ཐོན་ཡོད་པ་སྤྱི་བཏང་ང་ཚོའི་གི་སྤྱི་བཏང་ཁ་སང་མི་མང་ལ་གསལ་བསྒྲགས་ད་ག་རང་ཞུས་ཤག་མི་འབོར་ཞིབ་འཇུག་ནང་ལ་འཛུལ་ཞུགས་གནང་ཡ་དེ་དཔེ་གལ་ཆེན་པོ་རེད། དེ་ང་ཚོ་སྒེར་གྱི་དེ་འདྲའི་གལ་མ་རེད་བ། གཞུང་གི་ཅིག་འདི་ཞིག་ཡིན་དུས་ཐམ་པ་ལས་འཆར་ཆེན་པོ་ཞིག་ཡིན་དུས་ཐམ་པ་དེ་ནང་ལ་འཛུལ་ཞུགས་གནང་ཡ་དེ་དཔེ་གལ་ཆེན་པོ་རེད། ཡིན་པས་ན་ད་འདི་ནང་ལ་ཡང་འཛུལ་ཞུགས་མ་འདང་བ་ཡིན་པས་ནས་མ་འོངས་པ་ལ་ཏན་ཏན་འདི་གི་ཅིག་ཁྱད་པར་ཅིག་བཟོ་གི་རེད་བསམ་གི་འདུག་རོ། ད་ཡིན་པས་ན་འཛུལ་ཞུགས་མ་གནང་བ་དེ་ཚོ་ལ་རྗེས་མ་ཅིག་དེ་འདྲའི་ཞིག་ཡོད་རེད་ལབ་ནས་ངས་ད་ལྟ་ཞུ་ཚོད་ཅིག་གལ་ཐིག་མི་འདུག་སྟེ། ཡིན་པས་ན་འདི་གི་ཏན་ཏན་ཅིག་ཁྱད་པར་ཅིག་བཟོ་གི་རེད་བསམ་གི་འདུག་བྱས་ཙང་ང་ཚོ་རྡ་རམ་ས་ལ་སོ་སོའི་ས་གནས་འགོ་འཛིན་གྱིས་ད་ཅིག་འགན་ཞིག་འཁྱེར་བའི་ཐོག་ནས་མི་མང་ཚོ་ལ་ཡང་ནས་ཡང་དུ་ད་དེ་ཅིག་འགན་ཤོག་དེ་བཀང་རོགས་བྱེད་ཅིག་ཨ་ནི་བཀང་མ་ཤེས་པ་དེ་ཚོའི་དེ་ས་གནས་ལས་ཁུངས་ལ་ཕེབས་བྱས་ང་ཚོ་དེ་ལས་བྱེད་ཀྱིས་རོགས་པ་བྱས་བྱས་གང་ལྟར་བོད་པ་གཅིག་ལས་མ་བཏང་ཡ་མ་ལུས་པའི་ཐོག་ནས་ད་ལྟ་ཀམ་པུ་ཊར་ད་ལྟ་དྲ་རྒྱ་ནང་སླེབས་ཏེ་ང་ཚོ་གི་འབད་བརྩོན་འདི་འདྲ་བྱེད་བསྡད་ཡོད་ད་ལྟ། གཞན་ཡང་རྒྱ་བལ་འབྲུག་གསུམ་ཕུད་པའི་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་བཞུགས་བོད་མིའི་གྲངས་འབོར་ད་ལྟའི་ཆར་ཁ་གསལ་འབྱོར་མི་འདུག་ལ། དེའི་ཐད་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་འགན་བཞེས་མུས་ཡིན་འདུག་པ་དང་། ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་རིང་མིན་སྤྱི་ཟླ་8པའི་ཚེས་10ནང་ཚུད་ལ་ཕྱི་རྒྱལ་གྱི་གྲངས་ཐོར་ཆ་ཚང་འབྱོར་རྒྱུའི་ཚོད་དཔག་གནང་གི་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས། སྤྱི་ཟླ་8པའི་ཚེས་8སྟེ་སྐྱབས་རྗེ་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་གི་འཁྲུངས་སྐར་ཚེས་ལ་ཉེ་བ་དང་བསྟུན། རྒྱ་ནག་གཞུང་གིས་རྔ་པ་དང་མཛོད་དགེ་ཕྱོགས་ཀྱི་ས་ཁུལ་ཕལ་ཆེ་བའི་ནང་ས་གནས་འགོ་ཁྲིད་བརྒྱུད་ཕྱི་ཟླ་8པའི་ནང་མི་མང་ནས་དྲ་ལམ་ཁག་ཏུ་ཀིརྟི་རིན་པོ་ཆེའི་པར་རིས་བརྒྱུད་བསྐུར་དང་། ཁོང་གི་མཚན་ནས་འབོད་པ་སོགས་རྩ་ནས་མི་ཆོག་པ་དང་། སྲིད་གཞུང་གིས་མི་རེ་རེར་རྗེས་འདེད་བྱས་ཡོད་པའི་གནས་ཚུལ་དེ་བྱུང་བ། ཛ་དྲག་གི་འཛིན་བཟུང་དང་ཉེས་ཆད་ལྕི་པོ་འགེལ་རྒྱུ་ཡིན་པའི་ཉེན་བརྡ་ཡང་བཏང་ཡོད་པ། བོད་ནང་གི་འབྲེལ་ཡོད་བོད་མི་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། རྒྱ་ནག་གཞུང་གིས་སྔ་ལོ་2021ལོར་ཀིརྟི་རིན་པོ་ཆེའི་འཁྲུངས་སྐར་དང་འབྲེལ་ནས་མཛོད་དགེ་སྟག་ཚང་ལྷ་མོ་ཀིརྟི་དགོན་དང་རྔ་པ་ཀིརྟི་དགོན་སོགས་སུ་དགེ་འདུན་པ་ཚོ་དགོན་པའི་ཕྱི་ལ་འབུད་མི་ཆོག་པ་དང་། མི་མང་ལ་འདུ་འཛོམས་རིགས་མི་ཆོག་པའི་དམ་དྲག་བྱས་ཡོད་ཅིང་། བཙན་བྱོལ་ནང་དུ་གནས་སྡོད་འབྲེལ་ཡོད་བོད་མི་ཞིག་ནས་སྔ་ལོ་ཀིརྟི་རིན་པོ་ཆེའི་80འི་འཁྲུངས་སྐར་དེ་བཞིན་བོད་ནང་དུ་དམ་དྲག་ཡོང་གཞིར་དོགས་ནས་རྒྱ་ཆེན་པོ་སྲུང་བརྩི་བྱས་མེད་པ་དང་། འདི་ལོ་བོད་ཕྱི་ནང་གཉིས་ནས་རིན་པོ་ཆེར་བརྟན་བཞུགས་བསྟར་འབུལ་ཞུ་འཆར་ཡོད་པའི་རྐྱེན་གྱིས་རྔ་པ་དང་མཛོད་དགེ་ཕྱོགས་སུ་དམ་དྲག་ཆེན་པོ་ཡོང་གི་ཡོད་པའི་སྐོར་འགྲེལ་བརྗོད་གནང་གི་འདུག་ལོ་ལྟར་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་འཁྲུངས་སྐར་དེ་བཞིན་བོད་ནང་ལོགས་དང་རྒྱ་གར་དང་བལ་ཡུལ་བཅས་སུ་དགེ་སྒྲུབ་ཚོགས་བསགས་ཀྱི་ལམ་ནས་སྲུང་བརྩི་ཞུ་བཞིན་ཡོད་པ་རེད། ཡུ་རོབ་ཁྱབ་ཁོངས་སུད་སི་མངའ་སྡེ་ཛུ་རིག་གི་ཁྱབ་ཁོངས་ཨ་ཌུ་ཝེལ་ཨེམ་སི་གྲོང་ཁྱེར་སྤྱི་ཁྱབ་ཏུ་བོད་མི་གངས་གཞོན་ཚང་རྣམ་རྒྱལ་ལགས་འོས་འདེམས་རྒྱལ་ཁ་བྱུང་འདུག་ཅིང་། བོད་ལུགས་བཞིན་རྟེན་འབྲེལ་བསྒྲིགས་ཏེ་ལས་དོན་དངོས་སུ་དབུ་འཛུགས་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སུད་སི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། མཚམས་དེར་གུས་པ་གསར་འགོད་པས་དགུང་གྲངས་44ར་ཕེབས་པའི་གྲོང་སྡེའི་སྤྱི་ཁྱབ་གསར་པ་གངས་གཞོན་ཚང་རྣམ་རྒྱལ་ལགས་གཞུང་ལས་ཁང་ནང་མཇལ་ཏེ་སྤྱི་ཁྱབ་སུ་འོས་འདེམས་བྱུང་བ་དེར་ཚོར་བ་ཇི་བྱུང་བཀའ་འདྲི་ཞུས་པའི་བཀའ་ལན་དུ། ང་རང་ལས་ཀ་སློབ་སྦྱོང་ཚར་ནས་ཟླ་བ་4རིང་ང་རྡ་རམ་ས་ལ་བསྡད་ཡིན། གནས་ཆུང་གྲྭ་ཚང་ལ་བསྡད་ཡིན། ཨ་ནི་དུས་ཚོད་འདིའི་སྐབས་ལ་ང་པཱ་ལགས་མཉམ་དུ་སྐུ་མདུན་མཇལ་ཁ་རག་ནས་ང་ལ་སེམས་ལ་དཔེ་སེམས་ཤུགས་སྐྱེས་སོང་། ཨ་ནི་སྐུ་མདུན་སྔོན་མ་གསུངས་ལས་ཀ་བྱེད་དགོས་རེད། ཨ་ནི་འདི་སེམས་ལ་བཞག་ནས་ང་ཨོ་ཊི་ཝིལ་མི་མང་ཚོ་མཉམ་དུ་འབྲེལ་བ་ཡར་རྒྱས་བཏང་ཡའི་དོན་དག་ང་ལོ་8000དེ་ལོ་ཀལ་ཀའུན་སིལ་ལངས་ཡིན། ཨ་ནི་ད་ལོ་མི་མང་གིས་འདི་ཡིད་ཆེས་བཞག་ནས་པྲེ་སི་ཌེན་ཊི་བཟོས་ནས་ང་དཔེ་དགའ་སོང་། ང་ཚོའི་ཁྱིམ་ཚང་འདི་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་གྱིས་ཡུལ་ལུང་སྐྱིད་པོ་འདིའི་ནང་སླེབས་པ་ཙམ་དུ་མ་ཟད། འཕྲལ་ཕུགས་མི་ཚེའི་དཀའ་ངལ་ཡོངས་སུ་སེལ་ཏེ། རང་ཟ་རྒྱུ་སྨོས་མེད་ཀྱི་ཐོག་གཞན་ལ་སྟེར་རྒྱུ་སོགས་རང་མགོ་ཐོན་པའི་མཚམས་འདིར། ང་ཚོ་གཞོན་ནུ་ཚོའི་བཀའ་དྲིན་གྱི་ཆ་ཤས་ཙམ་གསབ་ཐུབ་པའི་སླད། འཁོས་དཔག་འོས་འགན་བསྒྲུབ་རྒྱུ་འདི་གལ་འགངས་ཆེན་པོ་ཞིག་ལ་ངོས་འཛིན་ཞུ་གི་ཡོད། འཁོས་དཔག་འོས་འགན་སྒྲུབ་ཐུབ་པའི་ཆེད་དུ་སྔོན་ནས་ཨོ་ཊི་ཝིལ་ཨེམ་སིའི་གྲོང་སྡེའི་བདེ་འཇགས་འགན་འཛིན་ལོ་8བྱས། ད་ཆ་ཉམས་མྱོང་གང་ཙམ་བྱུང་བའི་མཚམས་དེར་གྲོང་སྡེའི་སྤྱི་ཁྱབ་སུ་འོས་འདེམས་བྱུང་བར་ཞེ་དྲག་དགའ་པོ་བྱུང་། དགའ་པོ་བྱུང་བ་ལྟར་འཆར་གཞི་དེ་ལྟར་ཡོད། ང་རང་དེ་ཨོ་ཊི་ཝིལ་གྱི་ལས་ཀ་དེ་བྱེད་ཡ་དེ་གལ་ཆེ་ཤོས་བརྩི་གི་ཡོད། ག་ཟེར་ན་ཨོ་ཊི་ཝིལ་གྱི་མི་མང་ང་བདམས་རེད་བ། ཡིན་ནའི་ང་རང་རོགས་པ་ཚོ་དང་ངོ་ཤེས་ཚོ་དང་དཔེར་ན་སུད་སི་པོ་ལི་ཊི་ཤན་མཉམ་དུ་ལས་ཀ་བྱེད་ཡ་དཔེ་གལ་ཆེན་པོ་མཐོང་གི་འདུག་འདི་སྒང་ལ་བོད་པའི་ལས་ཀ་དེ་བྱེད་ཡ་དེ་ང་སེམས་ལ་བཞག་ཡོད། དེ་ང་དཔེ་གལ་ཆེན་པོ་བརྩི་གི་ཡོད། ང་ཚོའི་གྲོང་སྡེ་ལས་ཁུངས་ཀྱི་སྒྲིག་ཁོངས་སུ་མི་གྲངས་5000ལྷག་ཙམ་ཡོད། ཚང་མས་བོད་ཀྱི་གནས་ཚུལ་ཤེས་ཀྱི་མ་རེད། མི་ཤེས་མཁན་ཚོ་ཤེས་པ་བཟོ་རྒྱུའི་ཐད་འབད་བརྩོན། དེ་བཞིན་གྲོང་སྡེ་ལས་ཁུངས་ཀྱི་མདུན་དུ་གསུམ་བཅུའི་དུས་དྲན་གྱི་རིང་བོད་ཀྱི་རྒྱལ་དར་ད་བར་བཙུགས་ཡོད། ད་མུས་བཞིན་འཛུགས་རྒྱུ་སྨོས་མེད་ཀྱི་ཐོག་སྲིད་དོན་པ་ཚོར་བོད་དོན་ངོ་སྤྲོད་ཞུ་རྒྱུའི་འདུན་པ་བརྟན་པོ་ཡོད་ཅེས་དང་། བོད་རིགས་ཤིག་གྲོང་སྡེའི་སྤྱི་ཁྱབ་སུ་འོས་འདེམས་བྱུང་བ་དེར་གྲོང་སྡེའི་དྲུང་ཆེ་དཱ་ནི་ཡལ་སུ་མ་ཧ་ཏ་མཆོག་ནས་དགོངས་ཚུལ་གསུངས་དོན་དུ། Ja, also da, ich bin sehr froh, ist der Namgyal Präsident von Oetwil am See. ངོས་རང་གྲོང་སྡེ་སྤྱི་ཁྱབ་ལས་ཁུངས་ཀྱི་སྤྱི་ཁྱབ་དྲུང་ཆེ་ལོ་20་བྱས་པའི་རིང་རྣམ་རྒྱལ་དང་མཉམ་དུ་ལོ་8་ལས་ཀ་བྱས་ཏེ་ཕན་ཚུན་གཞོགས་འདེགས་ཡག་པོ་ཞེ་དྲག་ཡོད་ལ། ད་རེས་ཁོང་གྲོང་སྡེའི་སྤྱི་ཁྱབ་སུ་འོས་འདེམས་བྱུང་བ་དེ་ཞེ་དྲག་དགའ་པོ་བྱུང་ཅེས་དང་། ཡང་བདེ་འཇགས་འགན་འཛིན་ཕ་བི་ཡ་བྷྲེ་ནན་ནས་དགོངས་ཚུལ་གསུངས་དོན་དུ། Ich bin ein bisschen traurig, weil vorher ist er mein Chef gewesen und jetzt muss ich ihn weggeben. Das ist nicht so nur schön. དེ་སྔོན་རྣམ་རྒྱལ་གྲོང་སྡེའི་བདེ་འཇགས་ཀྱི་འགོ་འཛིན་རེད། ང་ཚོའི་འགོ་ཁྲིད་རེད། ང་ཚོ་ཕན་ཚུན་གཞོགས་འདེགས་ཡག་པོ་ཡོད། ང་ཚོའི་ངོས་ནས་ཕངས་པོ་བྱུང་། ཡིན་ནའི་ཁོང་སྤྱི་ཁྱབ་སུ་འོས་འདེམས་བྱུང་བ་དེར་འཚམས་འདྲི་ཞུ་གི་ཡོད་ཅེས་འགྲེལ་བརྗོད་གནང་བྱུང་། སུད་སི་རྒྱལ་ཡོངས་སུ་གྲོང་སྡེ་སྤྱི་ཁྱབ་ལས་ཁུངས་ཁྱོན་བསྡོམས་2142་ཡོད་པའི་ནང་བོད་རིགས་ཀྱི་གྲོང་སྡེའི་སྤྱི་ཁྱབ་གནང་མཁན་གངས་ཤུལ་ཚང་རྣམ་རྒྱལ་ལགས་ད་རེས་ཐེངས་དང་པོ་རེད། ཁོང་སུད་སིར་འཚར་ལོངས་གནང་པ་བཞིན་སློབ་གྲྭ་ཆུང་བ་དང་འབྲིང་བ་མཐོ་རིམ་སློབ་གྲྭ་ཐོན་པའི་རྗེས་དབྱིན་ཡུལ་དུ་སྐད་སྒྱུར་གྱི་སློབ་སྦྱོང་གནང་སྟེ་མཐོ་རིམ་སློབ་ཐོན་གྱི་ཕྱག་འཁྱེར་ཡོད་འདུག་ད་ཆ་ཁོང་འཁྲུངས་ས་བསྐྱོན་ཏེ་ཨ་བ་བུ་གཅིག་དང་བུ་མོ་གཅིག་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་ཨོ་ཏྲོའི་ཨམ་སེ་ས་གནས་གཞུང་གི་གཞུང་ལས་ཁང་གི་མདུན་ནས་ཞུ་གི་ཡོད། རྒྱ་ནག་གཞུང་གི་རྒྱབ་རྟེན་ཡོད་པའི་ཀོང་ཏུང་ཞིང་ཆེན་ནང་རྒྱ་ནག་གི་རྒྱ་མིའི་ནང་པ་ཚོགས་པས་ས་ཁུལ་འདིར་བོད་པའི་དགེ་འདུན་པ་རྣམས་ཀྱིས་ཆོས་བཤད་པའི་ལས་རིམ་ཁག་ལ་མཐའ་གཅིག་ཏུ་འགོག་རྒོལ་བྱ་དགོས་པ་ཤན་ཞི་ཞིང་ཆེན་ནང་བརྡ་ཐོ་གསལ་བསྒྲགས་སྤེལ་ཡོད་ཅིང་། ཡུན་ཧྥུ་གྲོང་ཁྱེར་ནང་དུ་ནང་པ་ཚོགས་པའི་ངོས་ནས་ཕྱི་ལོ་2022་ཕྱི་ཟླ་7་པའི་ནང་མང་ཚོགས་ཁྲོད་འགྲེམས་སྦྱར་བྱས་པའི་གསལ་བསྒྲགས་ནང་། ཁྲིམས་འགལ་གྱི་ཆོས་བཤད་པ་འདི་དག་གིས་ཆོས་དད་པ་ཚོའི་དོ་སྣང་ལ་གནོད་པ་དང་། རྒྱུ་ནོར་ལ་བརྡབ་གསིག་བཏང་བ། ནང་མི་ཚོར་བདེ་འཇགས་ལ་གནོད་སྐྱོན་བྱུང་བ་དང་སྤྱི་ཚོགས་ཀྱི་འཆམ་མཐུན་བཅས་པར་གནོད་གཞི་ཆགས་ཡོད་པ་བསྒྲགས་ཡོད་པ་གསལ་བསྒྲགས་ཀྱི་ངོ་བཤུས་ནང་གསལ་འདུག་གསལ་བསྒྲགས་འདིའི་ནང་ད་དུང་བོད་པའི་བླ་མ་ཚོས་ཁྲིམས་འགལ་ཐོག་ནས་དད་ལྡན་པ་ཚོར་བསླུ་བྲིད་བྱས་ནས་འགའ་ཤས་ལ་འཁྲིག་སྤྱོད་བྱས་པ་བྱུང་ཡོད་སྐོར་གནས་ཚུལ་ཁྱབ་སྤེལ་བྱས་ཡོད་ཅིང་། ཡིན་ན་ཡང་གསལ་བསྒྲགས་འདིའི་རིགས་སྤེལ་བ་ནི་ས་གནས་ཡུན་ཧྥུ་དང་ཤན་ཞི་བཅས་སུ་དཀྲོག་རྐྱེན་བཟོ་བའི་སྒྲིག་སྲོལ་ཁྱབ་སྤེལ་བྱས་པ་དང་། བོད་བརྒྱུད་ནང་པ་ཚོར་སྒྲིག་སྲོལ་གྱི་ལམ་ནས་དོགས་གནད་ཅན་བཟོ་ཐབས་བྱས་པ་ཞིག་དང་། འདི་ནི་བོད་མི་དང་རྒྱ་མིའི་དབར་ལ་འཆམ་མཐུན་མེད་པ་བཟོ་བའི་རྒྱལ་ཁབ་ཀྱི་དབྱེ་འབྱེད་ཀྱི་བྱ་སྤྱོད་ཞིག་འཛིན་བཞིན་ཡོད་པ་རེད་ཅེས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འགྲེལ་བརྗོད་གནང་འདུག་དབུས་བོད་ཀྱི་བུད་མེད་ལྷན་ཚོགས་དང་ལ་དྭགས་ས་གནས་བུད་མེད་ལྷན་ཚོགས་གཉིས་མཉམ་རུབ་ཀྱིས་གོ་སྒྲིག་བྱས་ནས། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་14་པ་དེ་ལ་དྭགས་བསོད་ནམས་གླིང་དུ་འཚོགས་ཤིང་། ལྷན་ཚོགས་འདིའི་ནང་ས་གནས་བུད་མེད་ལྷན་ཚོགས་ཀྱི་ཡན་ལག་28་ནས་རྒྱུན་ལས་སྐུ་ཚབ་70་ལྷག་གིས་མཉམ་ཞུགས་གནང་འདུག་ཐེངས་འདིའི་ལྷན་ཚོགས་སྐབས་2021་ལོའི་འགན་འཛིན་ལྷན་ཚོགས་ཀྱི་གྲོས་ཆོད་ལ་མཇུག་སྐྱོང་གནང་རྒྱུ་དང་། ལས་བསྡོམས་དང་རྩིས་ཁྲ་སྙན་སྒྲོན་དང་གྲོས་བསྡུར་གནང་བཞིན་ཡོད་པ་རེད། ལ་དྭགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། འགན་འཛིན་ལྷན་ཚོགས་ཀྱི་གནད་དོན་གཙོ་བོ་ནི་ས་གནས་ཁག་འདྲ་མིན་གྱི་ལོ་འཁོར་ལས་བསྡོམས་དང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་བོད་པའི་སྐད་ཡིག་སྲུང་སྐྱོབ། མི་འབོར་འཕེལ་རྒྱས། དེ་བཞིན་ཆོས་ཕྱོགས་དང་འབྲེལ་བའི་ལས་འགུལ་ཐོག་གྲོས་བསྡུར་གནང་རྒྱུ་ཡོད་པ་རེད་འདུག་འདི་ལོ་དམིགས་བསལ་གྱི་བུད་མེད་གཞོན་སྐྱེས་མང་པོ་མཉམ་ཞུགས་གནང་ཡོད་པས་དབུས་བུད་མེད་ལྷན་ཚོགས་ཀྱི་འགན་འཛིན་བསྟན་འཛིན་སྒྲོལ་མ་ལགས་ཀྱིས་འགྲེལ་བརྗོད་གནང་སོང་། འདི་དམིགས་བསལ་ཞེ་པོ་ཆགས་པའི་ཞུ། ད་རིང་ཆ་བཞག་ན། རྒྱུན་ལས་ཚང་མ་ལོ་ཆུང་ཆུང་། ད་ནང་བཞིན་བོད་ཀྱི་བུད་མེད་ལྷན་ཚོགས་ནང་ལ་རྒྱུན་ལས་གསར་པ་ཚང་མ་ལ་ཡ། མ་འོངས་པ་ལས་དོན་ལ་སེམས་ཤུགས་སླེབས་ཡ་ཅིག་ད་རིང་གི་འདིའི་ཚོགས་ཆེན་འདིའི་ཐོག་ནས་ཨ་ནི་འདི་འདྲ་ཅིག་ཁོ་རང་ཚོ་ལ་བྱུང་ཤག་ཚོར་བ་ཁ་སང་ཉེ་བའི་ཆར་ནས་ང་རང་ཚོ་ཕར་ཚུར་གྲོས་བསྡུར་བྱུང་བའི་སྐབས་སུ་ད་རིང་གི་ཚོར་བ་ད་ནང་བཞིན་འདིའི་གི་གནས་སྟངས་ཐོག་ལ་ཕར་ཚུར་བཀའ་མོལ་ཞུས་པའི་སྐབས་སུ་ལ་ཁོ་རང་ཚོ་བོད་ནང་ལ་སླེབས་པའི་ཚོར་བ་འདི་འདྲའི་ཤུགས་ཆེན་པོ་བྱུང་། ད་ནང་བཞིན་བོད་བུད་མེད་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་རེད། འདི་འདྲའི་ཅིག་ལ་ཡང་ང་ཚོས་ཀྱི་གྲོས་བསྡུར་ལྷུག་པོ་བྱེད་པའི་སྐབས་སུ་ལ་ཤེས་ཡས་མང་པོ་ཞིག་འདུག་ཟེར་འདི་འདྲ་གསུངས་པ་དང་། འགན་འཛིན་ལྷན་ཚོགས་ཚོགས་འདུའི་ཐོག་རྒྱ་གར་གཙོས་པའི་ཨ་རི་དང་བལ་ཡུལ་སོགས་ཁྱོན་ས་གནས་28་ནས་ཚོགས་བཅར་བ་མཉམ་ཞུགས་གནང་ཡོད་པ་དང་། འདི་ལན་ལོ་རྒྱུས་ནང་ས་གནས་གྲངས་མང་ཤོས་ཆགས་ཀྱི་ཡོད་པ་དབུས་བོད་བུད་མེད་ལྷན་ཚོགས་ཀྱི་འགན་འཛིན་བསྟན་འཛིན་སྒྲོལ་མ་ལགས་ཀྱིས་གསུངས་སོང་། ཡང་ཝཱ་ཎ་བོད་གཙུག་ལག་སློབ་གཉེར་ཁང་གི་བུད་མེད་ལྷན་ཚོགས་ཀྱི་འཐུས་མི་ད་ལྟའི་ཆར་མཐོ་སློབ་འགྲིམ་བཞིན་པའི་སློབ་ཕྲུག་གི་ཚུལ་འདི་ལན་འགན་འཛིན་ལྷན་ཚོགས་ནང་ཐོན་པའི་ཉམས་མྱོང་དང་རེ་བ་དུ་བོད་བུད་མེད་ལྷན་ཚོགས་ཀྱི་ལས་ཀ་བྱེད་པ་དག་ཆོས་སྲིད་གཉིས་ལྡན་ཡིན་པ་དང་། དེ་བཞིན་གཞོན་སྐྱེས་ཤིག་གི་ཚུལ་ལ་འདི་རྒྱུན་འཛིན་བྱེད་སྟངས་ཐད་སྦྱང་རྒྱུ་མང་པོ་ཡོད་པའི་སྐོར། ད་བོད་པའི་སྤྱི་ཚོགས་ནང་ལ་ང་ཚོ་ལོ་རྒྱུས་ལྡན་པའི་དབུས་བུད་མེད་ལྷན་ཚོགས་ཤིག་ཡོད་ར། ད་དེ་གི་མཐོང་དང་དེ་གི་ལས་འགུལ་ག་རེ་ཡིན་མིན་ང་ཚོ་སྤྱིར་བཏང་གཞོན་སྐྱེས་ཚོ་གིས་ཧ་གོ་གི་མ་ར། ད་དེ་ཚོ་ཧ་གོ་ཡ་བྱས། གཙོ་བོ་དེ་ད་ང་ཚོ་དེ་ལ་སླེབས་བྱས་ག་རེ་ཧ་གོ་འདུག་ན། བུད་མེད་ལྷན་ཚོགས་དེ་ཚོ་གི་ཕྱག་ལས་གནང་སྟངས་དེ་ཧ་གོ་ད། ད་སྤྱི་ཚོགས་ཞབས་ཞུ་དེ་འདྲ་ཞིག་ཆོས་སྲིད་གཉིས་ལྡན་གྱི་ཐོག་ནས་སྐུ་ལས་མང་པོ་ཞིག་བསྐྱངས་གནང་བ་དེ་ང་ཚོ་ཧ་གོ། གཞོན་སྐྱེས་ཤིག་ཡིན་པའི་ཆ་ནས་ང་ཚོ་ལ་དེ་མ་འོངས་པ་ལུང་བསྟན་རོགས་ཡིན་ནའི་རེད། ཁ་ལམ་སྟོན་ཡིན་ནའི་རེད། དམིགས་ཡུལ་ཡིན་ནའི་རེད། ང་ཚོ་དེ་འགན་འཁུར་དགོས་ཡ་ནི་དེ་རྒྱུན་བསྐྱང་དགོས་ཡ་ནི་རེད། དེ་འདྲ་གལ་ཆེན་པོ་ཞིག་མཐོང་དུས་ང་ཚོ་ད་དེ་སླེབས་ཆགས་དགོས་འདུག་ར། ཡང་ཆོས་སྒྲོན་ལགས་ཨ་རི་ནིའུ་ཡོག་ས་གནས་བོད་བུད་མེད་ལྷན་ཚོགས་ཀྱི་འཐུས་མི་འདི་ལན་ལ་དྭགས་ས་གནས་སུ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ནང་འཐུས་ཐུབ་པ་དང་འབྲེལ། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཨ་ནི་ཅིག་རྒྱལ་རབས་ལོ་རྒྱུས་རེད། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དེ་ལ་ཡང་མཐུན་སྒྲིལ་དེ་མཐུན་ལམ་ཐོག་ལ་ཡང་ངའི་བསམ་པ་ཧ་ལས་པ་ཅིག་ང་ཚོ་རྡོག་རྩ་གཅིག་སྒྲིལ་གྱི་ནུས་པ་སྟོན་ཐུབ་ཀྱི་རེད་བསམ་གྱི། ང་རང་གི་དེ་དམིགས་ཡུལ་འདྲ་བོ་ཅིག་དང་ག་རེ་རེ་བ་འདྲ་བོ་ཅིག་མཐོང་སོང་། བྱས་ཙང་དེ་འདྲའི་ཅིག་ཞུ་འདོད་བྱུང་སོང་། ཐུགས་རྗེ་གནང་། དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་14པ་དེ་ཡི་ནང་ཚོགས་མི་ཁྱོན་70ལྷག་མཉམ་ཞུགས་གནང་ཡོད་པ་དང་། བོད་ཀྱི་བུད་མེད་ལྷན་ཚོགས་དེ་བཞིན་བཙན་བྱོལ་ནང་བོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཤོས་གཉིས་པ་དེ་ཆགས་ཀྱི་ཡོད་པ་དང་། ཚོགས་པ་དེ་བཞིན་ཐོག་མར་ཕྱི་ལོ་1984ཕྱི་ཟླ་9པའི་ཚེས་9ཉིན་བཙན་བྱོལ་ནང་སླར་གསོ་གནང་ཡོད། ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས། རྒྱ་གར་ལྷོ་ཕྱོགས་ཏཱ་མིལ་ནཱ་ཌུ་མངའ་སྡེའི་ཅེ་ནའི་གྲོང་ཁྱེར་ནང་དུ་རྟེན་གཞི་བྱས་པའི་འཕྲུལ་ལས་མཐོ་རིམ་སློབ་གཉེར་ཁང་Indian Institute of Technology Madras ནང་དེང་རབས་བོད་ཀྱི་གནས་སྟངས་ངོ་སྤྲོད་སློབ་ཚན་གསར་པ་གདམ་གའི་ཚུལ་དུ་བཞག་ཡོད་པ་དང་། བསླབ་གཞི་གཙོ་བོ་ནི་ཕྱི་ལོའི་དུས་རབས་20ནས་འགོ་བཙུགས་ཏེ་ཉེ་རབས་བོད་ཀྱི་ལོ་རྒྱུས་སྐོར་ངོ་སྤྲོད་གནང་གི་ཡོད་ཅིང་། རྒྱ་གར་མ་དྲཱས་འཕྲུལ་ལས་མཐོ་རིམ་སློབ་གཉེར་ཁང་གི་འགྲོ་བ་མི་ཡི་རིག་པ་དང་། སྤྱི་ཚོགས་ཚན་རིག་སྡེ་ཚན་གྱི་ཁོངས་གཏོགས་སུ་རྒྱལ་སྤྱི་དང་རྒྱ་ནག་གི་སྲིད་དོན་ཐོག་དགེ་རྒན་ཆེན་མོ་གཞོན་པ། བོད་སྐོར་གྱི་སློབ་ཚན་ཁྲིད་མཁན་ཌོག་ཊར་སོ་ནི་ཀ་གུབ་ཏ་ལགས་ཀྱིས། གདམ་གའི་ཚུལ་དུ་བཞག་པའི་སློབ་ཚན་དེ་ཁྲིད་ནས་བདུན་ཕྲག་གཉིས་འགྲོ་བཞིན་ཡོད་པ་དང་། དེ་ལ་བོད་ཀྱི་ཆབ་སྲིད་གནས་ཚུལ་དང་བོད་རང་བཙན་གྱི་གནས་བབ། དེང་སང་བོད་ནང་གི་གནས་སྟངས་དང་བཙན་བྱོལ་བོད་མིའི་གནས་ཚུལ་བཅས་ཀྱང་སློབ་ཁྲིད་གནང་རྒྱུ་ཡིན་པ་འགྲེལ་བརྗོད་གནང་གི་འདུག་རྒྱ་གར་གཙུག་ལག་སློབ་ཆེན་ཁག་ཏུ་བོད་སྐོར་ཞིབ་འཇུག་པ་དང་ཞིབ་འཇུག་སྡེ་ཚན་ཁ་ཤས་ཡོད་ན་ཡང་། རྒྱ་གར་གྱི་ཚན་རིག་དང་འཕྲུལ་ལས་ཆེད་སྦྱོང་གི་མཐོ་རིམ་སློབ་གཉེར་ཁང་དུ་བོད་སྐོར་སློབ་ཚན་ཆེད་དུ་བཙུགས་པ་འདི་ཆེས་ཐོག་མའི་གྲས་ཆགས་ཀྱི་ཡོད་ལ། རྒྱ་གར་དབུས་གཞུང་གིས་བཙུགས་པའི་རྒྱ་གར་འཕྲུལ་ལས་སློབ་གཉེར་ཁང་ཁག་གི་ནང་། རྒྱ་གར་གྱི་མངའ་སྡེ་གང་སར་ཡོད་པ་མ་ཟད། མ་དྲཱས་འཕྲུལ་ལས་སློབ་གཉེར་ཁང་དེ་རྒྱ་གར་ནང་བཟོ་སྐྲུན་རིག་པའི་སློབ་གཉེར་དང་ཤེས་ཡོན་གྱི་བསྟི་གནས་རྩེ་གྲས་ཤིག་ཏུ་ཡང་ངོས་འཛིན་ཞུ་བཞིན་ཡོད་པ་རེད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། མཚམས་འདིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཁུལ་དུ་ཆིབས་བསྒྱུར་མཛད་འཕྲིན་སྐྱོང་བཞིན་པའི་དུས་སྐབས་འདིར། ལ་དྭགས་ཀྱི་སྒྱུ་རྩལ་བ་ཁག་ཅིག་གིས། བསོད་ནམས་ཆེ་ཞེས་པའི་གླུ་གཞས་ཕུལ་བ་འདི་གཟིགས་འབུལ་ཞུ་གི་ཡིན། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། དགུང་སྔོན་ནམ་མཁའི་དཀྱིལ་ན་གསེར་གྱི་ཉི་མ་ཤར་བ་འདྲ་ཞིང་། གསེར་གྱི་ཉི་མ་མ་ཡིན། རྩ་བའི་བླ་མའི་ཞལ་ལུང་། གསེར་གྱི་ཉི་མ་མ་ཡིན། ཡིད་བཞིན་ནོར་བུའི་ཞལ་ལུང་། རྩ་བའི་བླ་མའི་སྐུ་དྲིན་ཡིད་ལ་དྲན་ཏེ། དབྱངས་དང་རོལ་མོ་མཉམ་པོ་གླུ་ཡི་མཆོད་པ་ཕུལ་ལོ། དབྱངས་དང་རོལ་མོ་མཉམ་པོ་གླུ་ཡི་མཆོད་པ་ཕུལ་ལོ། ས་དང་བར་སྣང་སྟེང་ན་འབྲུག་གི་སྐད་གསང་སྒྲོག་པ་འདྲ་ཞིང་། ས་དང་བར་སྣང་སྟེང་ན་འབྲུག་གི་སྐད་གསང་སྒྲོག་པ་འདྲ་ཞིང་། འབྲུག་གི་སྐད་གསང་མ་ཡིན། རྩ་བའི་བླ་མའི་བཀའ་ལུང་། འབྲུག་གི་སྐད་གསང་མ་ཡིན། ཡིད་བཞིན་ནོར་བུའི་བཀའ་ལུང་། བཀྲ་ཤིས་ཕུན་སུམ་ཚོགས་པའི་བཀྲ་ཤིས་རྟེན་འབྲེལ་ཞག་ལ་ང་དང་ཚང་མས། བཀྲ་ཤིས་ཕུན་སུམ་ཚོགས་པའི་བཀྲ་ཤིས་རྟེན་འབྲེལ་ཞག་ལ་ང་དང་ཚང་མས། བཀྲ་ཤིས་ཁ་ལག་ཕྱག་ལ་བསྣམས་ཏེ་བླ་མ་ཁོང་ལ་ཕེབས་བསུ་ཞུ་ཡིན། བཀྲ་ཤིས་ཁ་ལག་ཕྱག་ལ་བསྣམས་ཏེ་བླ་མ།